ལྷན་རྒྱས་ཁམས་བཟང་། ད་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་འདི་ངས་ལྷན་རྒྱས་ཚང་མ་ལ་དགའ་བསུ་ཞུ་གི་ཡོད། ད་རིང་གི་བརྙན་ཐུང་འདི་ལྷན་རྒྱས་ཚོ་ལ་ངེད་ཀྱི་སྒྲུང་གི་ལེ་ཚན་འདྲ་བོ་ཅིག་བྱེད་ན་བསམ་སོང་། ད་སྒྲུང་འདི་ནམ་རྒྱུན་འདྲ་བོ་མ་རེད། ད་རུང་ངེད་ཀྱི་ཨིན་ཇི་ལབ་ཀྱི་ལབ་ཀྱི་ལ་བོད་སྐད་ཐོག་འགྲེལ་བཤད་བྱ་ཡ་ཅིག་ཡོད་རེད། དེ་འདྲས་མ་རེད། ད་རིང་གི་སྒྲུང་འདི་ང་རང་ཁ་སང་ཉེ་ཆར་ཨ་ནི་བལ་ཡུལ་ལ་འགྲོ་ཚར་ཟིན་རོ། ད་ད་ལྟ་ང་ཚོ་དགོན་པ་ལོག་སླེབས་ཚར་ཡིན། ད་ངེད་ཀྱི་བལ་ཡུལ་ལ་ག་རེ་བྱེད་ག་འགྲོ་ཡིན་པ་འགྲོ་དང་ལས་ཀ་ག་རེ་འཁྱེར་ཡོད་པ་ལས་བྱེད་རོ། དེ་སྒྲུང་ཅིག་བཤད་ན་བསམ་སོང་། དངོས་གནས་བཤད་ན་ངེད་ཀྱི་ད་བལ་ཡུལ་ལ་སླེབས་དུས་ཙམ་པ་ལ་ཅིག་བི་ལོག་བཟོ་ཡ་འགྲོ་ལྷན་རྒྱས་ཚོ་ལ་བལ་ཡུལ་གཡས་གཡོན་ཅིག་སྟོན་ན་བསམ་སོང་། ཡིན་ནའི་ད་ང་ལ་འདི་གི་འཇོན་ཐང་དེ་ད་ལྟ་མི་འདུག་རོ། མི་དཀྱིལ་མ་ལ་མར་ཐོན་ནས་པར་ཆས་ཁྱེར་ཀེམ་ར་རྒྱབ་བྱས་བྱེད་རོ། དེ་མི་འདུག་སོང་ཙང་ད་ད་རིང་ང་ད་ད་ལྟ་དགོན་པ་ཚུར་ལོག་སླེབས་ཚར་རོ། སོ་སོ་ཤག་ནང་ལ་ད་ཡང་ག་རེ་བཤད་ནའི་མ་བཤད་ནའི་སོ་སོ་གཅིག་པུ་རང་སྐྱིད་པོ་འགྲོ་ཞིག་འདུག་སོང་ཙང་ད་ངེད་ཀྱི་ད་ལྟ་བལ་ཡུལ་ལ་ག་རེ་བྱེད་ག་འགྲོ་ཡིན་པ་ལས་དེ་སྒྲུང་འདྲ་བོ་ཅིག་བཤད་ན་བསམ་སོང་། ཨ་ནི་ཟེར་དུས་ཙམ་པ་ལ་ད་རིང་གི་སློབ་ཚན་འདྲ་བོ་ཅིག་གང་མེད་དུས་ཙམ་པ་ལྷན་རྒྱས་ཚོ་གི་ཇ་ཆུ་འདྲ་བོ་ཅིག་བསྣམས་ནས་བརྙན་ཐུང་དེ་ཐུགས་ལྷོད་ལྷོད་བྱས་ནས་གསན་གཟིགས་གནང་རོགས་གནང་ཞུ་ཡ་རོ། ལགས་སོ། ཨ་ནི་ད་ངོ་སྤྲོད་མང་པོ་མེད་པའི་ཐོག་ནས་བརྙན་ཐུང་འགོ་བཙུགས་ཀྱི་ཡིན། ལགས་སོ་ལྷན་རྒྱས། ད་སྒྲུང་དེ་འགོ་ག་པར་བཙུགས་དགོས་ལབ་ན། ལོ་གསར་སྔོན་ལ་ང་ལ་དགེ་བཤེས་བསོད་ནམས་དབང་ཆེན་ལགས། ལྷན་རྒྱས་ཚོ་མང་ཆེ་བ་ཅིག་མཁྱེན་གྱི་ཡོད་རེད་བསམ་གྱི་འདུག་ཡིན་ཡང་སེ་ར་ནས་ཡིན་པ་བྱས། དགེ་བཤེས་ལགས་དེང་སང་བལ་ཡུལ་ལ་ཕར་ཕྱག་ལས་གནང་བཞུགས་ཤག་ཨ་ནི་དགེ་བཤེས་ལགས་ཀྱིས་ང་ལ་ངོ་དེབ་བརྒྱུད་ནས་འབྲེལ་བ་ཅིག་གནང་། ཨ་ནི་ཁོང་དགེ་བཤེས་ལགས་ཀྱིས་ཕར་བལ་ཡུལ་ལ་འདི་འདྲའི་སྤུ་གུ་ཧོ་སི་ཊེལ་རོ། ང་ཚོ་དྭ་ཕྲུག་ཚོགས་པ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ཡོད། ཨ་ནི་ཕ་གི་ལ་ཡི་གེ་བསླབ་མཁན་འདྲ་བོ་ཅིག་དགོས་འདུག་ཨ་ནི་ཅིག་ང་ཅིག་བསླབ་ཐུབ་ན་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་སྒང་ལ་ང་ལ་ཚུར་ཡི་གེ་ཞིག་བཏང་གནང་སོང་། ཨ་ནི་ང་ད་དགེ་བཤེས་ལགས་ཀྱིས་ཡི་གེ་དེ་བཏང་བ་དང་ང་རང་ཡིན་ན་དཔེ་དགའ་ཚོར་ཆེན་པོ་འདྲ་བོ་ཞིག་ཚོར་སོང་ར། གང་ཡིན་ཞུས་པ་ཡིན་ན་དགེ་བཤེས་ལགས་ཀྱིས་གསུང་ཡ་བྱས་ན་ངེད་ཀྱི་བརྙན་ཐུང་འདི་གའི་བརྒྱུད་ནས་ཨ་ནི་ཅིག་ཡི་གེ་བསླབ་སྟངས་དེ་ཚོ་ལ་དཔེ་ཡག་པོ་མཐོང་སོང་ཟེར་ར་འདྲ་བོ་ཅིག་ང་ལ་བསྔགས་བརྗོད་གནང་དུས་ཙམ་པ་ལ་སོ་སོ་ཡིན་ནའི་ད་དགའ་བོ་འདྲ་བོ་ཅིག་བྱུང་། ཨ་ནི་ངེད་ཀྱི་དགེ་བཤེས་ལགས་ལ་ང་ཕར་བདུན་ཕྲག་གསུམ་རིང་ང་ལ་ཕར་སླེབས། དགེ་བཤེས་ལགས་ཀྱི་ད་ལྟ་ཧོ་སི་ཊེལ་ཡོད་རེད་པ། ཧོམ་དེ་ལ་ཕར་ཁྱིམ་ཚང་དེ་ལ་ཕར་སླེབས། ཡི་གེ་འདྲ་བོ་ཅིག་བསླབ་པ་ར་བྱས་ན་ང་འགྲིག་ས་རེད། ཏག་ཏག་འདྲ་བོ་ཅིག་བྱུང་ས་རེད་འདྲ་བོ་ཅིག་ཟེར། ད་ང་ཚོ་སྐད་ཆ་དེ་འདྲའི་འདྲ་བོ་ཅིག་ཆགས། ང་ལོ་གསར་དེ་ལ་བཏང་། ལོ་གསར་རྗེས་ལ་ཕལ་ཆེར་སྤྱི་ཟླ་གསུམ་པ་གི་ཏ་རིག་19་10་ཅིག་ལ་ང་དེ་ནས་ཕར་བལ་ཡུལ་ལ་ཕྱིན། ད་འགྲོ་དུས་ཙམ་པ་ལ་ཡང་དེ་ནས་ལས་སླ་བོ་འདྲ་བོ་ཅིག་ད་གས་ཅིག་ལྟ་ན་ལས་སླ་བོ་རེད་ཤག་ཅིག་ལྟ་ན་ཡང་ལས་སླ་བོ་མེད་རྒྱུ་འདྲ་བོ་ཁྱད་མཚར་ཞིག་འདུག་ར། དེ་ནས་སི་ལི་གུ་རི་ནས་ཕར་ས་མཚམས་བརྒལ་ནས་འགྲོ། ཨ་ནི་ཕ་གི་ལ་གནམ་ཐང་ཅིག་ཡོད་ར། བྷ་དྲ་པུར་ལ་ནས་དེ་བལ་ཡུལ་ནང་ལོགས་རང་གནམ་ཐང་ཅིག་ཡོད་ར། ད་གལ་སྲིད་ལྷན་རྒྱས་ཚོ་གིས་གལ་སྲིད་སི་ལི་གུ་རི་ནས་བལ་ཡུལ་ལ་ཕར་ག་འདྲས་འགྲོ་ཡ་ལས་སླ་བོ་འདྲ་བོ་ཅིག་ཡོད་རེད་འདྲ་བོ་ཅིག་འདི་འདྲའི་དྲི་བ་འདྲ་བོ་ཅིག་ཡོད་པ་ཡིན་ན། དེ་ནས་སི་ལི་གུ་རི་ནས་ང་ཚོ་གི་བོར་ཌར་ཀག་ར་བི་ཏ་ལ་ནས་འཁེལ་གྱི་རེད་ར། དེ་ནས་ཕར་ནང་ལོགས་ལ་འཛུལ། ཨ་ནི་བལ་ཡུལ་ནང་སླེབས་ཚར་ནས་ཕར་འགྲོ་ན་ཨ་ནི་ཁོ་ཚོ་གི་གནམ་ཐང་ཡོད་རེད་བ། བྷ་དྲ་པུར་ལ་ནི། ད་བྷ་དྲ་པུར་ནས་ཀཐ་མན་ཌུ་བར་དུ་སྐར་མ་45་ཕ་ལའིཊ་རེད། གནམ་གྲུ་རེད། ད་དེ་ཕར་འགྲོ། ཨ་ནི་ད་དེ་ནས་ང་ཐོན་དུས་ཙམ་པ་ལ་དུས་ཚོད་དཔེ་ཕྱི་པོ་འདྲ་བོ་ཅིག་ཆགས་སོང་ར། ལམ་ཁ་ལ་ཅིག་ཁོ་ཚོ་གི་རྒྱ་གར་གྱི་ཝོ་ཊར་ཨའི་ཌི་འོས་ཤོག་བླུག་ཡས་ཀྱི་ཨའི་ཌི་ཅིག་འདུག་དེ་སྟོན་ཤོག་ལབ། ད་ང་ལ་དེ་གས་མེད་ར་ར། ཨ་ནི་ངེད་ཀྱི་ཨ་དྷར་ཀར་སྟོན། ཨ་དྷར་ཀར་གྱིས་འགྲིག་གི་མི་འདུག་ལབ་སོང་ར། ད་དེ་ནས་ཡར་མར་ཅིག་མང་པོ་རུ་བྱུང་ནས་ད་གང་ལྟར་འགྲིག་སོང་ར། ཕ་གི་སླེབས་པ་དང་གནམ་གྲུ་འཕུར་ཡས་ཀྱི་དུས་ཚོད་རུ་ཅིག་ཏག་ཏག་འཁེལ་ཚར་ཤག་ར། ད་ང་ཐེངས་མ་དང་པོ་འགྲོ་དགོས་ར། དངངས་སྐྲག་སྐྱེས། ཡིན་ན་ཡང་གནམ་ཐང་ལ་འབྱོར་དུས་ཙམ་པ་ལ་གནམ་གྲུ་གཞི་ནས་སླེབས་རྒྱུ་རེད་ཤག་ར། ཨ་ནི་ཡག་པོ་རུ་ཅིག་བྱུང་། ང་ཕར་སླེབས་ནས་ཆུ་ཚོད་ཕྱེད་ཀ་ཞིག་ལ་ཆུ་ཚོད་ཕྱེད་ཀ་གཅིག་འདྲ་བོ་ཅིག་རྗེས་ལ་གནམ་གྲུ་སླེབས། ཨ་ནི་དེ་ནས་གནམ་གྲུ་ནང་འགྲོ། ཕར་ཀཐ་མན་ཌུ། ད་ང་བལ་ཡུལ་ཐེངས་མ་དང་པོ་འགྲོ་དགོས་ར། བལ་ཡུལ་ཕར་སླེབས་པ་ད་དགེ་བཤེས་ལགས་ཀྱིས་ཅིག་སྣེ་ལེན་བྱས་ཡིན་ནའི་རེད། ཝེལ་ཀམ་བྱས། དཔེ་ཡག་པོ་བྱས་སོང་ར། ང་རང་ཡིན་ནའི་དཔེ་དགའ་བོ་འདྲ་བོ་ཅིག་བྱུང་སོང་། ང་ཕར་ལ་ཉི་མ་ཁ་ཤས་ཅིག་མགྲོན་ཁང་ཅིག་ལ་བསྡད། དེ་ནས་ང་ཡི་གེ་བསླབ་ས་ལ་ཕར་འགྲོ། ཡི་གེ་བསླབ་ས་དེ་ལ་དགེ་བཤེས་ལགས་ཀྱིས་ད་ལྟ་པྲོ་ཇེཀ་ཚོགས་པ་གི་མིང་གཙོ་བོ་དེ་Hope and Challenge རེ་བ་དང་མདུན་ལམ་ཚོགས་པ་ལབ་ནས་རེད་འདུག་ར། ད་དེ་གི་བར་ལ་ཁོ་རང་ཚོ་གི་ལས་ཀ་ཨོར་ག་ནའི་ཟེ་ཤན་གྱི་ལས་ཀ་དཔེ་མང་པོ་འདུག་དེ་ནང་ནས་གཅིག་ད་ལྟ་སྤུ་གུ་གི་བདེ་དོན་ཆེད་དུ་ལ་ཧོ་སི་ཊེལ་ཅིག་འདུག་ཧོམ་ཁྱིམ་ཚང་ཅིག་འདུག་ར། དེ་ནང་ལོགས་ལ་ཕྲུ་གུ་ད་བུ་གསོ་ཁང་ནས་ཕྱིན་ནས་འཛིན་གྲྭ་དང་པོ་གཉིས་པ་ཡར་ལ་ནས་འཛིན་གྲྭ་11་བར་དུ་སྤུ་གུ་འདུག་ཨ་ནི་ཁོ་ཚོ་ལ་གཙོ་བོ་ངེད་ཀྱིས་ཨིན་ཇི་བསླབ་པའི་འདྲ་བོ་ཅིག་བྱས། ཉི་མ་གཅིག་ལ་ཁོ་རང་ཚོ་ཞོགས་པ་སློབ་གྲྭ་ཁག་ལ་འགྲོ་གི་འདུག་ར། མར་སླེབས་ངེད་ཀྱིས་རང་སྦྱོང་ཆུ་ཚོད་1་འདྲ་བོ་བྱས་ནས་ཨིན་ཇི་བསླབ་པའི་འདྲ་བོ་འདུག་སེ་འདྲ་བོ་ཅིག་ཆགས་རེད་ར། ཕ་གི་ལ་སྤུ་གུ་ཕལ་ཆེར་100་ལྷག་ཙམ་འདྲ་བོ་ཅིག་འདུག་ཨ་ནི་གལ་སྲིད་ལྷན་རྒྱས་ཚོ་བལ་ཡུལ་ཁག་ལ་བཞུགས་མཁན་ཡིན་པ་ཡིན་ན་དགེ་བཤེས་ལགས་ལ་འབྲེལ་བ་ཅིག་གནང་ནས་ཕར་ཨེ་འདྲའི་ཧོ་སི་ཊེལ་སྡེ་བ་ལ་རོགས་པ་ཅིག་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ཕ་གི་སྤུ་གུ་ཚང་མ་ཅིག་སྙིང་རྗེ་ཅིག་སྐྱོ་བོ་འདྲ་བོ་དང་དེ་འདྲའི་འདྲ་བོ་ཅིག་ཡིན་དུས་ཙམ་པ་ལ་སོ་སོ་ཡིན་ནའི་ད་བསོད་ནམས་བསགས་ཡག་གི་གོ་སྐབས་འདྲ་བོ་ཅིག་རེད་བསམ་གྱི་འདུག་ར། ལགས་སོ། ད་འདི་དེ་འདྲའི་འདྲ་བོ་ཅིག་བྱས། ང་ཕ་གི་ལས་ཀ་བྱེད་བདུན་ཕྲག་གསུམ་ལས་ཀ་བྱེད་པའི་རིང་འདི་ལ་དགེ་བཤེས་ལགས་ཀྱིས་ད་ཚོགས་པ་ནང་ལོགས་ལ་ལས་ཀ་བྱེད་མཁན་གྱི་ལས་བྱེད་ཁག་ཡིན་ནའི་ཚང་མ་གིས་ང་ལ་དཔེ་ཡག་པོ་འདྲ་བོ་ཅིག་བྱས་སོང་ར། གཙོ་བོ་ད་ལྟ་འདི་ནང་ལ་ང་ཚོ་མིག་དམར་ལབ་ནས་མིག་དམར་གསལ་སྒྲོན་འཇིགས་མེད་ར། ཨ་ནི་ཨ་ཅེ་མིང་ཨ་ཅེ་བློ་བཟང་ཡིན་བསམ་སོང་ར། ཨ་ནི་འཆི་མེད་ཚང་མ་ལ་ཤ་ར་དཔེ་མང་པོ་ཡོད། ཚང་མ་ལ་ང་དཔེ་ཡག་པོ་བྱས་སོང་། ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན་ར། ཨ་ནི་ང་ཕར་ལ་ད་བསྡད་ས་འདི་ད་ང་ཚོ་དེ་དངོས་གནས་དེ་རེད་ཚོར་བ་ཚོར་གི་འདུག་ར། ཨོ་ཀེ། ད་ང་ཕ་གི་ལ་བལ་ཡུལ་ལ་འདུག་སེ་ཡི་གེ་བསླབ་འདྲ་བོ་ཅིག་བྱེད་དུས་ཙམ་པ་ལ་ཕྲུ་གུ་དེ་ཚོ་ཡིན་ན་ཡང་ ཅིག་སྤྱོད་པ་ཡག་པོ་ང་འདྲ་བོ་ཅིག་ན་དཔེ་འཆམ་པོ་འདྲ་བོ། ཉི་མ་དང་པོ་སླེབས་དུས་སོ་སོ་ཡིན་ནའི་གསར་པ་འདྲ་བོ་ཅིག་བྱས། ཅིག་འཚེར་པོ་འདྲ་བོ་ཅིག་བྱུང་རྒྱུ་འདྲ་བོ་བྱས། ད་ཉི་མ་གཉིས་པ་གསུམ་པ་འདྲ་བོ་ཅིག་བྱས་ནས་དཔེ་ཡག་པོ་བྱུང་། ང་ཚོ་ཡིན་ནའི་ངེད་ཀྱི་གཙོ་བོ་ཕ་གི་ལ་བདུན་ཕྲག་གསུམ་མ་གཏོགས་མེད་དུས་ཙམ་པ་ལ་ཁོ་རང་ཚོ་ཡང་སློབ་ཚན་མང་པོ་སྦྱང་ཡ་ཡོད་དུས་ཙམ་པ་ངེད་ཀྱི་གཙོ་བོ་བརྡ་སྤྲོད་ངང་ནས་parts of speech ཡོད་རེད་བ། དེ་འདྲའི་བརྗོད་པ་གཅིག་གི་ཆ་ཤས་ལ་དེ་གའི་ལ་ཤུགས་བརྒྱབ། བརྡ་སྤྲོད་ཏིས་གཅིག་ལ་ཤུགས་བརྒྱབ། དེ་འདྲའི་འདྲ་བོ་ཅིག་བྱས། ཨ་ནི་ང་ཚོ་གི་tenses དུས་ཀྱི་རྣམ་གཞག་ཅིག་ཡོད་རེད་བ། དུས་གསུམ་རྣམ་གཞག་འདི་ལ་ཤུགས་ད་མང་ཤོས་འོ་དེ་འདྲའི་འདྲ་བོ་ཅིག་ལ་བརྒྱབ་ནས། ཨ་ནི་ང་ཚོ་ད་འདུག་སེ་འདྲ་བོ་ཅིག་ཚར་རེད་ར། ཡི་གེ་བསླབ་རྒྱུ་དེ་ང་རང་ཡིན་ན་ཅིག་སོ་སོ་ངོས་ནས་ཅིག་ཡག་པོ་ཅིག་བསླབ་ཐུབ་སོང་བསམ་བསམ་འདྲ་བོ་ཅིག་ཆགས་སོང་། དྲང་པོ་ཞུས་པ་ཡིན་ན་ཁོ་ཚོ་ཡིན་ན་ཡི་ད་ངེད་ཀྱིས་ནེ་པ་ལི་ཕྱེད་ཀ་བརྒྱབ། ཨིན་ཇི་ཕྱེད་ཀ་བརྒྱབ། བོད་སྐད་བརྒྱབ། ག་ཅི་མ་ཅི་བྱེད་ར། ཁོ་ཚོ་ཡི་ཕལ་ཆེར་མགོ་ཚོས་ཡོད་རེ་བ་ཡོད་ར། མགོ་ཚོས་སོང་འགྲོ་ད་ལབ་སོང་ར། ཨ་འདྲ་འདྲ་བོ་ཅིག་ཆགས་སོང་། ཨ་ནི་ད་བདུན་ཕྲག་གསུམ་འདི་གི་རིང་ག་འདི་ལ་ཨ་ནི་ད་འདི་ད་ཡི་གེ་བསླབ་རྒྱུ་དང་འབྲེལ་བ་ཆགས་སོང་ར། ད་འདི་ཞོར་ཞོར་ལ་ངས་ད་ང་ག་རེ་ག་རེ་བྱས་ར་ཞུས་པ་ཡིན་ན། དང་པོ་ཡག་པོ་ཅིག་ག་རེ་བྱུང་སོང་ན་ང་ཕ་གི་སླེབས་པ་དང་དགེ་བཤེས་ལགས་ཀྱི་ཚོགས་པ་རེ་བ་དང་མདུན་ལམ་གྱི་ཚོགས་པ་བརྒྱུད་ནས་རྒན་གོག་ཁག་འདི་གནས་སྐོར་ཁྲིད་ཡ་གི་འདི་project ལ་འོར་བ་ལེ་ཚན་ཅིག་འདུག་ཨ་ནི་དེ་ཏག་ཏག་འོར་ང་སྐབས་དུས་སྐྱེ་བ་ཡིན་ཙང་ང་ཡང་ད་གནས་སྐོར་ལ་འགྲོ་ར་ཟེར་བ། དེ་དུས་ང་ཚོ་ག་པར་འགྲོ་ར་ཞུས་པ་ཡིན་ན་སྟག་མོ་ལུས་སྦྱིན། ན་མོ་བུདྡྷ་ལབ་འདུག་ར། སྟག་མོ་ལུས་སྦྱིན་གྱི་ཕར་ལ་འགྲོ། བྲག་མགོ་རིན་པོ་ཆེ་ཡང་མཇལ་བྱུང་སོང་། ཨ་ནི་སྟག་མོ་ལུས་སྦྱིན་གྱི་གནས་དེ་ལ་ཡག་པོ་དཔེ་མཇལ་ར་སོང་། དེ་བ་གནས་སྐོར། ཨ་ནི་བོའུ་ད་མཆོད་རྟེན་ད་ཡིན་པ་ར། ཕ་གི་ལ་སྐོར་ར་དཔེ་མང་པོ་ཉི་མ་ད་ཕ་གི་ལ་བོའུ་ད་དེ་ཤོད་རིང་ང་ད་ཉི་མ་རྟག་པར་འགྲོ་ཅིག་སྐོར་ར་རྒྱག་ཡ་འགྲོ་ཅིག་བྱུང་སོང་ར། སོ་སོ་ཡིན་ནི་ད་ད་རིང་སྐོར་ར་མ་རྒྱག་ནས་ད་འགྲོ་རན་ཡོད་འགྲོ་རན་ཡོད། རྗེས་མ་ཕ་ཡུལ་ལ་ག་དུས་སླེབས་རག་གི་ཡོད་མེད་ཧ་གོ་གི་མ་རེད་ལབ་ཅིག་ཡོད་ར། དེ་འདྲ་འགྲོ་ཅིག་ནི་སྐོར་ར་རྒྱག་ཡ་དཔེ་བྱུང་སོང་། ཨ་ནི་དེ་ཞོར་ལ་ང་གནས་གཞན་པ་ག་པ་ལ་སྐོར་ར་བྱུང་ཞུས་པ་ཡིན་ན། ང་ཕར་པིན་ཡང་ལེ་ཤོད་ལབ་འདུག་ར། ཡང་ལེ་ཤོད་ལ་ང་ཚོའི་གི་ད་ལྟ་ང་རང་དེ་ལས་ཀ་བྱེད་ས་དགོན་པ་ཡོད་ར། དེ་གི་དགོན་པ་ཡན་ལག་དགོན་པ་འགྲོ་བྱས་ནས་ཕར་ལ་ཡང་ལེ་ཤོད་ལ་ང་ཚོ་དགོན་པ་ཡོད་རེད། ཨ་ནི་སྒྲུབ་ཁང་ཅིག་ཡོད་ར། རིན་པོ་ཆེ་སྤྲུལ་སྐུ་གསང་སྔགས་རིན་པོ་ཆེ་གི་སྒྲུབ་ཁང་དང་དགོན་པ་ཡོད་རེད། ཕ་གི་ལ་ང་འགྲོ་ར། ཨ་ནི་ཡང་ལེ་ཤོད་ཀྱི་ཟུར་ལ་གནས་སྐོར་ས་ཨ་སུ་རི་བྲག་ཕུག་ཨ་ནི་སྒྲོལ་མ་རང་བྱུང་དང་ཡང་གནས་གཞན་པ་ཅིག་ཡོད་ར། ད་ལྟ་ང་མིང་དྲན་པ་ཟིན་མི་འདུག་དེ་བ་ཚང་མ་ང་ཚོ་གི་ཨ་ནི་རྒན་ལགས་འགྲོ་ཡོད་ར། ཁོ་ཚོས་ཁྲིད་གནང་སོང་། ཨ་ནི་ཕ་གི་ལ་ཡང་ལེ་ཤོད་ལ་ཉི་མ་གཅིག་འདུག་བཞིན་ལྷོད་ལྷོད་རོ་ཞིག་ཅུང་རོ་ཞིག་བྱུང་སོང་། ཨ་ནི་འདི་རྗེས་མ་དེ་ལ་ཡང་ང་གནས་སྐོར་བ་གཞན་པ་ག་པར་འགྲོ་ཞུས་པ་ཡིན་ན་སོན་བུ་ལ་འགྲོ་བྱུང་སོང་ར། སོན་བུ་འགྲོ། སོན་བུ་ལ་གནས་ཡ་མ་ས་ཆ་འགྲོ་ཅིག་ཡ་གང་ལ་རི་དང་མ་རི་རོ་ཡ་ཏི་ས་བའི་འགྲོ་ཞིག་འདུག་དེ་བ་ལ་འགྲོ། ཨ་ནི་ད་གང་ལྟར་གནས་ད་ཟུར་བོའུ་ད་གཡས་གཡོན་ཀཏ་མན་ཌུ་ཟུར་གཡས་གཡོན་ཚང་མ་འགྲོ་ཅིག་ད་འགྲོ་ཡ་རག་སོང་བསམ་བསམ་འགྲོ་ཆགས་སོང་ར། ད་འགྲོ་ཡ་མ་རག་པ་དེ་ང་ག་པར་ལྷག་ཟེར་ན་ང་མ་ར་ཏི་ཀ་ལ་དེ་སྔོན་མ་འགྲོ་དུས་ད་དེ་ད་དཔེ་ཐག་རིང་པོ་ཡོད་ས་ར། བོའུ་ད་ནས་བྱས་པ་ཡིན་ན་དེ་སླེབས་མ་སོང་། ང་དུས་ཚོད་ཡང་མེད་ར། ངེད་ཀྱི་ང་རང་གུང་སེང་དགོན་པ་གི་གུང་སེང་སྟབས་བསྟུན་ནས་ནང་ལ་མ་འགྲོ་ད་ལོ། ཨ་ནི་ཕར་ལ་ལས་ཀ་འགྲོ་དེ་འདུག་ཕྱིན་ནས་ལས་ཀ་དེ་ག་རེ་རེད་ཞུས་པ་ཡིན་ན་དང་བླངས་འགྲོ་ཅིག་སྒང་ལ་འགྲོ་རྒྱུ་འགྲོ་བྱས། ཨ་ནི་འདི་འདྲ་འགྲོ་བྱས་འདི་ཚོམ་བུ་ལ་ཕར་ལ་ཡང་ཅིག་ལས་ཀ་འགྲོ་ཅིག་འདུག་ད་ཕན་ཅིག་སོ་སོ་ངོས་ནས་ཕན་ཅིག་ཐོགས་པ་ཡིན་ན་གུང་སེང་སོ་སོ་ནང་ལ་སྐྱིད་པོ་བཏང་བ་ལས་ད་དེ་འདྲ་འགྲོ་ཕྱིན་ན་ཅིག་ཕན་ཆེ་ཡོད་རེད་འགྲོ་བསམ་ནས་ངས་འདུག་སེ་འགྲོ་འགྲོ་འགྲོ་བྱས་འདུག་ཙམ་པ་ལ་ད་ང་གུང་སེང་མིང་ནས་ཞེ་དྲག་ཡོད་མ་རེད་བ། ཟླ་བ་གཅིག་ནང་བདུན་ཕྲག་གསུམ་ཕ་གི་བསྡད་ལབ་དུས་ཙམ་པ་ལ། ང་མ་ར་ཏི་ཀ་སླེབས་མ་སོང་། ལུམ་བི་ནི་སླེབས་མ་སོང་ར། ཨ་ནི་འཁྱམས་ས་སྤོག་ར་ལ་དེར་འགྲོ་ཉེ་པའི་འཕྲོ་སོང་ར། ཨ་ནི་སྤོག་ར་ལ་སླེབས་མ་སོང་ར། ཡིན་ན་ཡང་ད་དེ་མ་སླེབས་རྒྱུ་དེ་ཚོ་ལ་འགྱོད་པ་ཞེ་དྲག་མི་འདུག་ག་ཅི་ཞུས་པ་ཡིན་ན་ཅིག་ན་མོ་བུདྡྷ་ཡིན་ནའི་སྟག་མོ་ལུས་སྦྱིན་ཡིན་ནའི་རེད། སོན་བུ་ཡིན་ནའི་རེད། ཕར་པིན་ཡང་ལེ་ཤོད་ཡིན་ནའི་དེ་བ་ཚང་མ་ལ་སླེབས་ཚར་དུས་ཙམ་པ་ལ་སོ་སོ་དཔེ་ཅིག་བསོད་བདེ་ཆེན་པོ་འགྲོ་སྐྱིད་པོ་འགྲོ་བྱུང་སོང་ར། ང་དེ་བ་ཅིག་སླེབས་སོང་བ་ལས་ཞུ་ར། དེ་འདྲ་འགྲོ་ཆགས་སོང་། ཨ་ནི་འདི་ཞོར་ལ་ད་ཨ་ནི་རོགས་པ་དཔེ་མང་པོ་ཐུག་སོང་ར། རོགས་པ་གསར་པ་རོགས་པ་རྙིང་པ་ལས་འགྲོ་ད་དཔེ་མང་པོ་འདུག་འདི་ན་ཅོ་ལི་ཏ་ཡིན་ངེས་ཁྱེད་སི་བརྙན་ཐུང་ད་ཅོ་ལི་ཏ་ཡིན་ངེས་ལྟ་གི་ཡོད་མེད་ཧ་མ་སོང་ར། ངའི་བརྙན་ཐུང་ཅོ་ལི་ཏ་ཡིན་ངེས་བརྙན་ཐུང་འདི་ཁྱེད་སི་གཟིགས་ཞུ་བ་ཡོད་ན་ཅོ་ལི་ཏ་ཡིན་ངེས་ལ་བཀའ་དྲིན་ཆེ་ཐུགས་རྗེ་གནང་ཞུ་ར། ཅོ་ཅོ་གིས་ང་ལ་དཔེ་ཡག་པོ་བྱས་སོང་། ཕ་ང་ཚོ་སྔོན་མ་ནས་འཆམ་པོ་ཡོད་ཅོ་ཅོ་ར། ཨ་ནི་ཕ་གི་ལ་ཡིན་ནའི་ཉི་མ་རྟག་པ་ཅིག་ང་ཚོ་ད་ཇ་བཏུང་ཚིག་ཇ་རུ་བཏུང་བསྐྱར་པའི་འགྲོ་ཨེ་འདྲ་འགྲོ་ཅིག་བྱས་དེ་དེ་ར་སྐྱིད་པོ་དཔེ་བྱུང་སོང་། ཅོ་ཅོ་ཡིན་ནའི་དཔེ་ཡག་པོ་བྱས་སོང་། ཅོ་ཅོ་ལ་བཀའ་དྲིན་ཆེ་ལན་ཞུ་ཡ་ར། དེ་འདྲ་འགྲོ་ཅིག་རེད་ད། དུས་འགྲོ་ཅིག་ཡར་མར་སྐོར་ར་འདྲ་ཡོང་རྒྱབ་ད་ལས་ཀ་འགྲོ་ཅིག་ལས་ཀ་མཉམ་དུ་མཉམ་དུ་སོ་སོ་ཡིན་ནའི་འཁྱམ་ཡ་འགྲོ་ཅིག་བྱུང་སོང་ར། ད་འདི་ཡག་ཤོས་འགྲོ་ཅིག་ར། ད་དེ་འདྲ་འགྲོ་ཅིག་བྱས་བྱེད་དུས་ཙམ་པ་ལ་ཨ་ནི་ཁ་སང་ཏ་རིག་6་ལ་ཨ་ནི་ང་ཚུར་མར་དགོན་པ་ལ་ལོག་སླེབས་འགྲོ་ཅིག་ཆགས་རེད། ཨ་ནི་དུས་འགྲོ་ཅིག་ཚུར་སླེབས། ཚུར་སླེབས་པ་ད་སྡུག་ཅག་ག་རེ་བྱུང་ལབ་ན་ཏ་རིག་6་ལ་ཚུར་སླེབས། ཏ་རིག་7་8་9་10་དེ་བ་བར་ད་ང་ད་ཤི་མ་ཤི་བ་ར་སྡུག་ཅག་དཔེ་ན་སོང་ར། དཔེ་ཧ་གོ་མ་སོང་། ཕ་ཡུལ་ཁོ་རང་བསྡད་ཤུལ་རིང་ང་ལ་ང་ཁྱེད་ན་མ་སོང་། ཁ་ལག་དེ་ཚོ་ཡག་པོ་ཟ་ཡག་པོ་རང་བྱུང་སོང་ར། ཚུར་སླེབས་པ་ད་ཅིག་ཁ་ལག་ཟ་ཉན་མ་འཕྲོད་འགྲོ་ཁྱེད་ཚོ་འགྲོ་ཅིག་ཆགས་སོང་། དེ་སླེབས་པ་དེ་ད་སྡུག་ཅག་དཔེར་ན་ཡིན་ནའི་ད་ད་ལྟ་ད་གཙང་མ་གཙང་རྐྱང་འདྲ་ཅིག་དྲག་སོ་སོ་ཡིན་ནའི་བདེ་བོ་འདྲ་ཅིག་ཡོད། སེམས་པ་ཡང་སྐྱིད་པོ་ཡོད། གཟུགས་པོ་ཡང་བདེ་བོ་ཐང་པོ་ཡིན་དུས་ཙམ་པ་ད་བརྙན་ཐུང་འདྲ་ཅིག་བཟོས། ལྷན་རྒྱས་ཚོ་ལ་ངེད་ཀྱིས་ད་ཕ་ཡུལ་ལ་འགྲོ་དགོས་རྒྱུ་མཚན་ལས་འགྲོ་ད་ག་འདྲ་འདྲ་ཅིག་ཁྱེད་ཡོད་མེད་ལས་ཅིག་ར་དུས་འདྲ་ཅིག་བཤད་ན་ཡག་པོ་ཡོད་རེད་བསམ་སོང་། གང་ཡིན་ཞུས་པ་ཡིན་ན་ལྷན་རྒྱས་ང་ཚོ་ཚང་མ་ངེད་ཀྱི་བརྙན་ཐུང་ཅིག་བརྒྱུད་ནས་ད་ངེད་ཀྱི་ཇར་ནི་འདྲ་ཅིག་ལབ་པ་ར་ཨེ་འདྲ་འདྲ་ཅིག་ལ་མཉམ་དུ་ཡོད་དུས་ཙམ་པ་ལ་ཅིག་ལྷན་རྒྱས་ཚོ་ཡང་མཁྱེན་མཁྱེན་ཆེན་པོ་འདྲ་ཅིག་རེད་བསམ་སོང་། དེ་འདྲ་འདྲ་ཅིག་ཡིན། ལྷན་རྒྱས་ད་རིང་གི་བརྙན་ཐུང་མ་ཕེབས་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་གིས་ད་བརྙན་ཐུང་འདུག་བཞིན་ཚར་བ་ཡིན། ཡིན་ནའི་ལྷན་རྒྱས་ཚོ་མ་ཕེབས་སྔོན་ལ་ཅིག་སབ་སི་ཀ་རའིབ་གནང་ནས་ཕེབས་པ་རེད་ཅེ་ན་ང་དཔེ་དགའ་བོ་བྱུང་ས་རེད་ལབ་ཞུ་ཡ་ཡིན་ར། ཨ་ནི་ད་གཟའ་ཕུར་བུ་གི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚོ་མགོ་ནས་མཇལ་གྱི་རེ་བ་བྱེད་ཀྱི་ཡོད། ད་ད་རིང་ནས་ང་ཚོ་བདུན་ཕྲག་གཅིག་ལ་གཟའ་ཟླ་བ་དང་ཕུར་བུ་ཕྱི་དྲོ་ཆུ་ཚོད་4དང་ཕྱེད་ཀའི་ཐོག་ལ་ང་ཚོ་བརྙན་ཐུང་ནམ་རྒྱུན་བཏང་གི་ཡོད་ནང་བཞིན་ཅིག་སླེབས་བསྡད་རེད། སོ་སོ་ད་ང་བདེ་བོ་ཐང་པོ་ཏག་ཏག་ཡོད་དུས་ཙམ་པ་ལ་བརྙན་ཐུང་དེ་ཚོ་ཏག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 ་བཏང་ཡ་གི་ད་ཐབས་ཤེས་ཡིན་ནའི་ད་ཚང་མ་འདྲ་ཅིག་ཏག་ཏག་འདྲ་ཅིག་བྱེད་ཀྱི་ཡིན་ལབ་ཞུ་ཡ་ཡིན་ར། ཨ་ནི་ལྷན་རྒྱས་ཚོ་ཡང་ད་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡ་འདོད་པ་ཡོད་ཆོག་འདྲ་ཅིག་ཡིན་པ་ཡིན་ན་ཡིན་གཅིག་ང་ཚོའི་ཅེ་ནལ་ཐོག་སབ་སི་ཀ་རའིབ་གནང་རོགས་གནང་ཞུ་ཡ་ཡིན་ར། ལགས་སོ། ལྷན་རྒྱས་རྗེས་མ་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་གྱི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ཅག་པོ་བཞུགས་རོགས་གནང་།